ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་ས་ག་ཟླ་བའི་ཚེས་1་དང་། ཕྱི་ལོ་2015་ལོའི་ཟླ་བ་5་པའི་ཚེས་19་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་20་འཁོར་བའི་དུས་དྲན་སྲུང་བརྩི་ཞུ་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ཉིན་མོ་འདི་ནི་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ལ་གཏན་འབེབས་བྱས་ཡོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་ཡོད་པའི་བོད་མི་ཚོ་ལ་མཇལ་འཕྲད་ཀྱིས་བཀའ་སློབ་གནང་ཡོད་པའི་སྐོར་དང་། དེ་ནས་བོད་ནང་གི་གནས་སྟངས་སྐོར་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་དང་མཉམ་དུ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱིས་ཟླ་བ་5་པའི་ཚེས་17་གྱི་ཉིན་མོ་འདི་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ལ་གཏན་འབེབས་བྱས་འདུག་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་17་ཉིན། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡ་ཡུམ་དང་བཅས་པ་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ་ལོ་20་འཁོར་ཡོད་པ་རེད། འདས་པའི་ལོ་20་གི་རིང་ལ་བོད་མིའི་སྒྲིག་འཛུགས་ཀྱིས་འཛམ་གླིང་གི་ས་ཕྱོགས་ཁག་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་རྒྱ་ནག་གཞུང་གིས་གསལ་བཤད་བྱེད་དགོས་པའི་དགོས་འདུན་ཐེངས་མང་བཏོན་ཡོད་ན་ཡང་། རྒྱ་ནག་གཞུང་གིས་དེ་ལ་ཡ་ལན་གང་ཡང་སྤྲད་མེད། ཕྱི་ཟླ་5་པའི་ཚེས་17་ཉིན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་རུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་20་འཁོར་བའི་དུས་དྲན་སྲུང་བརྩི་བྱས་འདུག་དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ས་གནས་མང་བོ་ཞིག་ཏུ་ཡང་དུས་དྲན་སྲུང་བརྩི་བྱས་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཉིན་མོ་འདི་ནི་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ལ་གཏན་འབེབས་བྱས་ཡོད་པའི་སྐོར། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། དེ་རིང་སྤྱི་ཟླ་5་པ་གི་ཚེས་པ་17་ཉི་མ་ནི། འཛམ་གླིང་ཁྱོན་ཡོངས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། གཞིས་ལུས་བོད་མི་ཚོ་གི་ཞུམ་པ་མེད་པ་གི་སྙིང་སྟོབས་དང་ལྷག་བསམ་ལ་རྒྱབ་སྐྱོར་མཚོན་ཆེད་དུ། རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉི་མ་ལ་གཏན་འཁེལ་བྱས་ཡོད་པ་ལྟར། ཉི་མ་འདི་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་གོ་སྒྲིག་གནང་སྟེ། རྒྱ་གར་རྡ་རམ་ས་ལ་ཉི་མ་སློབ་གྲྭ་གི་ནང་དུ། བོད་ནང་གི་དངོས་ཡོད་གནས་སྟངས་མཚོན་པ་གི་པར་རིས་འགྲེམས་སྟོན་དང་། པཎ་ཆེན་ཆུང་སྲིད་རིན་པོ་ཆེ་བཙན་ཁྲིད་ཀྱི་སྐོར་རེ་གློག་བརྙན་གཟིགས་འབུལ་གནང་བ། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་བཅས་ནས་སློབ་ཕྲུག་དང་བཙུན་མ་བརྒྱ་ཕྲག་བརྒལ་བར། པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་སྐོར་རེ་ངོ་སྤྲོད་གསུང་བཤད་གནང་ཡོད་ཅིང་། ཐོག་མར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་ངོ་སྤྲོད་གནང་རྒྱུར། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་ཆབ་སྲིད་རང་དབང་ཐོག་དམ་དྲག་བྱས་པ་དང་། བོད་མིའི་རིག་གཞུང་དང་ཁོར་ཡུག་གཏོར་བཤིག་བཏང་བ། བོད་མི་རྣམས་རྒྱ་ནག་གཞུང་གི་དཔལ་འབྱོར་ཟུར་ཕུད་དང་མི་རིགས་དབྱེ་འབྱེད་བྱས་པ་སོགས་ལ་བརྟེན་ནས། ཕྱི་ལོ་2009་ནས་ད་བར་བོད་མི་138་རང་ལུས་མེར་སྲེག་བཏང་ཡོད། དེ་ནི་བོད་མི་རྣམས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ནང་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན། དེ་ནས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ནས་གསུངས་རྒྱུར། པཎ་ཆེན་རིན་པོ་ཆེ་སྐུ་ཐོག་10་པའི་ཕྱོགས་ནས་ད་ལྟ་ཡིག་འབྲུ་ཁྲི་7་ད་ལྟ་དེ་རྒྱ་ནག་གཞུང་ལ་གནང་བ་དེ་བྱས་རྗེས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེའི་གནད་འགག་དེ་ག་རེ་རེད་ཟེར་ན། ད་རིང་སང་ང་ཚོའི་བོད་པའི་ཕྱོགས་ནས་ཕ་གིའི་རྒྱ་ནག་གཞུང་གིས་ཕ་གིའི་བོད་ནང་ལ་སྲིད་བྱུས་ལག་ལེན་བསྟར་བ་དེ་འགྲིག་གི་མེད་པ། བོད་པ་ལ་ཕན་གྱི་མེད་པ། དེ་ཚོ་ཚང་མ་རྦད་དེ་ཞིབ་ཚགས་པོའི་ཐོག་ནས་པཎ་ཆེན་རིན་པོ་ཆེ་མཆོག་ནས་དེ་རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོར་དེ་གནང་བ་རེད། དེ་འགོ་ཁྲིད་དེ་ཚོས་དེ་མའོ་ཙེ་ཏུང་ནས་བྱས་ནས་དེ་ཕུལ་ཙང་དེའི་གནད་འགག་དེ་ད་རིང་སང་གི་དེ་གལ་སྲིད་རྒྱ་ནག་གཞུང་གི་ཕྱོགས་ནས་པཎ་ཆེན་རིན་པོ་ཆེ་གི་དེ་ཡིག་འབྲུ་ཁྲི་7་གྱི་དེ་དགོངས་འཆར་ཕུལ་བ་དེ་ཚོར་དེ་ཉན་པ་ཡིན་ན། བསམ་འཆར་དེ་ཚོར་ནོར་བཅོས་ག་རེ་དེ་ཁོང་ཚོའི་སྲིད་བྱུས་ནོར་བཅོས་བརྒྱབ་ཡོད་ན། ང་ཚོའི་ད་རིང་སང་བོད་ཀྱི་དེའི་གནས་སྟངས་དེ་ཉག་ཕྲ་པོ་དང་དེ་འདྲ་དེ་བྱེད་ཀྱི་མ་རེད་བསམ་གྱི་འདུག། མཐའ་དོན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་གསུངས་རྒྱུར། རྒྱ་ནག་ཁོ་རང་ཚོས་ངོས་འཛིན་བྱས་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཆོས་ཕྱོགས་ཀྱི་བྱ་བ་ཞིག་རེད། ད་འདི་རྒྱ་ནག་གཞུང་གི་ངོས་ནས་ཆབ་སྲིད་གནས་ཚུལ་ཅིག་འགྱུར་གྱི་འདུག་ཟེར་ཡ་དེ་ད་ང་ཚོ་གནད་འགག་ཆེ་ཤོས་དེ་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡ་དང་འབྲེལ་བའི་ཐོག་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱས་ཚར་བའི་རྗེས་ལ་ཡང་བཙན་ཁྲིད་ཀྱི་འོག་ནས་ གར་སོང་ཆ་མེད་ཕྱིན་པའི་གནས་ཚུལ་འདིའི་འོག་ནས་ད་གལ་ཆེ་ཤོས་འདི་ག་རེ་ཆགས་ཀྱི་ཡོད་རེད། ཆབ་སྲིད་ཀྱི་གནས་ཚུལ་བརྒྱུད་ཡ། ཆོས་ཀྱི་ཆབ་སྲིད་ཀྱི་གནས་ཚུལ་བརྒྱུད་ཡ། ཆོས་དད་ཀྱི་རང་མོས་རེད། ད་ནང་བཞིན་གྱི་བླ་མ་སྤྲུལ་སྐུ་ངོས་འཛིན་བྱེད་ཡ་དེ་གས་དེ་རྒྱ་ནག་ཆོས་མེད་རིང་ལུགས་ཅིག་ངོས་འཛིན་བྱེད་ཀྱི་ཡིན་ཟེར་ཙམ་པ་རང་བཞིན་གྱི་བོད་པ་ཡོངས་རྫོགས་ཀྱི་སེམས་ནང་ལོགས་ལ་ཡ་རྨ་ཁ་ཆེན་པོ་ཞིག་བཟོ་གི་འདུག་བ། རྒྱ་ནག་འགོ་ཁྲིད་ཚོ་གི་དངོས་ཡོད་ལ་བསམ་ཞིབ་ཀྱིས་ཆབ་སྲིད་བཙོན་པ་ཡོངས་རྫོགས་རིམ་པར་གློད་གྲོལ་བཏང་ན་ང་ཚོའི་བར་ཡིད་ཆེས་ཀྱི་གཞི་རྩ་ཟིག་ཆགས་ཀྱི་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དཀར་མཛེས་དགོན་པའི་གྲྭ་བ་དཔལ་ལྡན་འཕྲིན་ལས་ལགས་ལོ་7་རིང་གི་བཙོན་འཇུག་ཁྲིམས་ཐག་ཚང་ནས་གློད་གྲོལ་བཏང་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། དཀར་མཛེས་དགོན་པའི་གྲྭ་བ་དཔལ་ལྡན་འཕྲིན་ལས་ལགས་ཚེས་18་ཉིན་གྱི་དགོང་མོ་གསང་བའི་ངང་རང་ཁྱིམ་དུ་བསྐྱལ་འདུག་དཔལ་ལྡན་འཕྲིན་ལས་ལགས་ཀྱིས་2008་ལོའི་སྤྱི་ཟླ་5་པའི་ཚེས་18་ཉིན་དཀར་མཛེས་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་བྱེད་སྐབས་ཉེན་རྟོག་པས་འཛིན་བཟུང་བྱས་ནས་ལོ་7་གྱི་ཁྲིམས་ཐག་བཅད་ཡོད་པ་རེད། ད་ལྟ་ཁོང་གློད་གྲོལ་བཏང་ཡོད་ན་ཡང་ཁོང་གི་སྐུ་གཟུགས་ཀྱི་གནས་བབ་ཅི་འདྲ་ཞིག་ཡིན་མིན་ཤེས་རྟོགས་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་བོད་རིགས་རྣམས་ལ་མཇལ་འཕྲད་ཀྱིས་བཀའ་སློབ་གསུང་བཤད་གནང་འདུག་འདིའི་སྐོར་གྱི་གནས་ཚུལ་ལྷུན་གྲུབ་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ཡོད། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་གྱི་བོད་མི་རྣམས་ལ་བཀའ་སློབ་གསུང་བཤད་གནང་རྒྱུའི་མཛད་འཆར་ཞིག་འདུག་མཛད་འཆར་དེ་ངའི་རྒྱབ་ཀྱི་ཚོགས་ཁང་དེར་གནང་ཡ་རེད་ཤག་དེ་རིང་ཨ་ནི་ཕྱི་ཟླ་5་པའི་ཚེས་15་ཉིན་དེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཉེ་འཁྲིས་ཨ་ནི་ཝི་ན་ཞུ་ཡས་ཀྱི་གྲོང་ཁྱེར་དེའི་ཚོགས་ཁང་ནང་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་སློབ་གསུང་བཤད་ཅིག་གནང་སོང་། ད་རིང་དེ་ད་ང་ཕལ་ཆེར་ཝ་ཤིང་ཏོན་ཐེངས་དྲུག་པ་ཆགས་ཀྱི་མེད་འགྲོ། ག་དུས་ཡིན་ནའི་ཡོང་བའི་སྐབས་ལ་རེ་རེ་ཡོང་བའི་སྐབས་ལ་དམིགས་ཡུལ་རེ་རེ་སེམས་ཀྱི་ཡོང་གི་ཡོད། ད་ལན་གཙོ་བོ་འདི་ཡིན་ད་ཟེར་བྱས་ཡོད་རེད། ཐོག་མ་ཕལ་ཆེར་ཤེས་ཡོན་དོན་དག་ལ་ཨ་རི་ཌོ་ལར་ས་ཡ་2་དམིགས་པ་རེད། འདི་གྲུབ་རེད། ད་ནང་བཞིན་འདི་རེ་རེ་སླེབས་ཡོང་དུས་དམིགས་ཡུལ་རེ་རེ་བྱས་བྱས་དམིགས་ཡོང་གི་ཡོད། ད་ལྟ་བར་དུ་ད་རྣམ་པ་ཚོ་གིས་སྤྱི་པའི་རྩ་དོན་ཕྱག་ལས་ཡག་པོ་གནང་གི་མེད་འགྲོ། འདི་སོང་ཙང་ད་ལྟ་བར་དུ་ཨ་རི་གཞུང་དང་གྲོས་ཚོགས་ག་པར་བཅར་བ་ཡིན་ན་ཡང་དམིགས་ཡུལ་ཡོད་བཞག་པ་འདི་སྒྲུབ་ངེས་བཟོ་འདྲ་བྱས། ད་ལན་ཡིན་པ་ཡིན་ན་ཡང་དོན་དག་ཕལ་ཆེར་གལ་ཆེ་བཞི་ལྔ་ཙམ་ཡོད། ཕལ་ཆེར་བཞི་ལྔ་ཆ་འགྲུབ་ས་རེད་བསམ་བསམ་འདྲ་པོ་ཞིག་འདུག་ཨ་ནི་བཀའ་སློབ་གསུང་བཤད་ཀྱི་མཛད་འཆར་དེའི་ནང་ཨ་ནི་རྒྱལ་སའི་མངའ་ཁུལ་གྱི་ད་ཝར་ཇི་ནི་ཡ་རེད། མེ་རི་ལེན་རེད། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནས་བོད་མི་100་སྐོར་ལྷག་ཙམ་ཞིག་ཕེབས་ཤག་ཨ་ནི་སྲིད་སྐྱོང་གིས་བཀའ་སློབ་གསུང་བཤད་གནང་བའི་ནང་ལ་ད་དོན་དག་གཙོ་བོ་དེ་ད་ཅིག་ད་ལྟ་བར་དུ་སྲིད་སྐྱོང་གི་འགན་བཞེས་ནས་ཨ་ནི་ལོ་ངོ་3་ལྷག་རིང་ཨ་ནི་ད་དབུས་ལས་ཁུངས་ཁག་རེད། ད་ལྷན་ཁང་ཁག་གིས་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། དཔེར་ན་ཨ་ནི་ཆོས་དོན་ལས་ཁུངས་ལ་ཆ་བཞག་ཡིན་ན་ཨ་ནི་ཕྱི་ཟླ་6་པའི་ནང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་ཡས་ཀྱི་དེ་འདྲས་ཅིག་བྱས། དེ་མིན་ཨ་ནི་ཡང་བཙུན་མ་ཚོའི་གི་དགེ་བཤེས་མ་གི་དམ་བཅའ་བཞེས་ཀྱི་དེ་འདྲའི་སྐོར་ཅིག་གསུངས་སོང་། དེ་ནང་ད་ཡང་ནང་སྲིད་ལྷན་ཁང་ངོས་ནས་ད་བོད་མིའི་ད་གཞིས་ཆགས་སྲ་བརྟན་ཡོང་ཡས་ཆེད་དུ་རྒྱ་གར་གཞུང་ནས་ཨ་ནི་སྒྲིག་གཞི་གསར་པ་གསར་གཏོད་གནང་བ་དེའི་སྐོར་དང་། གཞིས་ཆགས་སྲ་བརྟན་གཞིས་ཆགས་སྲ་བརྟན་གསུང་བསྡད་དགོས་པ་རེད་དེ། ཨ་ནི་ཁོ་དང་པོ་གཞིས་ཆགས་སྲ་བརྟན་པ་ལ་ས་དེ་བརྟན་པོ་དགོས་པ་རེད་དང་པོ། དེ་སོང་ཙང་ད་སྲ་བརྟན་དངོས་གནས་ལ་ས་དེ་བརྟན་པོ་བྱེད་དགོས་འདུག་ཁྲིམས་མཐུན་ཡིག་ཆ་བཟོ་དགོས་འདུག་ཞེས་བྱས་ད་གཞིས་ཆགས་ཡོངས་རྫོགས་ཀྱི་ཡིག་ཆ་སྔོག་བྱས་ཁྲིམས་དང་མཐུན་པའི་ཐོག་ནས། ད་དབུས་གཞུང་ནས་བཀའ་འཁྲོལ་ཡོད་གཅིག་པོ་མེད་པ་བྱས། མངའ་སྡེ་ནས་བཀའ་འཁྲོལ་ཡོད་པ། ས་གནས་ཀྱི་ཏེ་སིལ་དར་པ་ཊ་ཡོད་པ་ཚང་མ་བྱས་པ་རེད། ད་བྱས་བྱས་འགྲོ་བསྡད་ཡོད། ད་ལྟའི་ཆར་ད་ཁོ་ལམ་འདི་ཡག་པོ་འགྲོ་བསྡད། འདི་ནང་ནས་Tibetan Rehabilitation Policy Act འདི་ག་རེ་ཕན་གྱི་ཡོད་རེད་ཟེར་ན། ཆབ་སྲིད་ཐོག་ནས་གནད་འགག་ཆགས་བསྡད་ཡོད་རེད། སྔོན་གླེང་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། བོད་བཙན་བཟུང་བྱས་པ་ནས་བཟུང་བྱས་པ་རེད། Since the occupation of Tibet། ད་འདི་རྒྱ་གར་གཞུང་གི་སྲིད་བྱུས་ཡིག་ཆ་རང་ཆགས་བསྡད་ཡོད་རེད་པ། བོད་བཙན་བཟུང་བྱས་པ་ནས་བཟུང་རྒྱ་གར་ལ་བོད་ནས་སྐྱབས་བཅོལ་བ་སྐྱབས་བཅོལ་བ་རང་ཡོད་རེད། ད་ཅི་སྐྱབས་བཅོལ་བ་འབྱོར་བསྡད་ཡོད་རེད། འདི་གས་ཀྱི་བདེ་སྡུག་ལྟ་ཡག་གི་འགན་འདི་དབུས་གཞུང་ལ་ཡོད་རེད། དྲི་བ་དྲིས་ལན་ཐོག་ལ་ནི་སྲིད་སྐྱོང་མཆོག་ནི་ཕྱི་ལོ་2016་ལོའི་གི་ད་སྲིད་སྐྱོང་ལ་འོས་བསྡུའི་ནང་བཞེངས་ཀྱི་ཡོད་མེད་སྐོར་དྲི་བ་ཞུས་དུས་ནི་ཁོ་རང་གིས་ད་ཅིག་ཟླ་བ་གཅིག་གཉིས་ནང་ལ་ནི་ཁོ་རང་གི་ད་བཟའ་ཟླ་དང་བུ་ཕྲུག་ལ་བཀའ་མོལ་གནང་ནས་ནི་ཁོ་རང་ཚོའི་ཐུགས་འདོད་ག་རེ་ཡོད་མེད་ལ་གཞིགས་ནས་ནི་ཐག་གཅོད་གནང་གི་ཡིན་པའི་སྐོར་གསུངས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྷུན་གྲུབ་ཚེ་རིང་གིས་གནས་ཚུལ་ཕུལ་གྱི་ཡོད། ཟླ་བ་འདིའི་ཚེས་16་ཉིན་ཨེ་ཤ་ཡའི་རིག་དངོས་གཅེས་འཛིན་ཐེབས་རྩ་ཁང་གིས་གོ་སྒྲིག་བྱས་ནས་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་གྱི་གྲོས་ཚོགས་ཀྱི་མདུན་དུ་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་གཞས་སྣ་འཁྲབ་སྟོན་དང་ རིག་གཞུང་རྔམ་སྟོན་གྱི་གོམ་བགྲོད་གནང་ཡོད་པ་རེད། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གཟའ་ཉི་མའི་བོད་ཡིག་སློབ་གྲྭའི་སློབ་མ་རྣམས་ཀྱིས་བོད་ཀྱི་གཞས་སྣ་འཁྲབ་སྟོན་དང་། དེ་བཞིན་ཐའེ་ཝན་དང་སོག་པོ། རྒྱ་གར་སོགས་ཀྱིས་ཀྱང་རིག་གཞུང་འཁྲབ་སྟོན་གནང་འདུག་བོད་ཀྱི་སློབ་གྲྭའི་ཟློས་གར་དགེ་རྒན་བཀྲ་ཤིས་གཡང་འཛོམས་ལགས་ཀྱིས། ད་ཐེངས་ང་ཚོ་ཨེ་ཤེ་ཡ་གི་དུས་སྟོན་ནང་ཞུགས་ཐུབ་པ་དེས། བོད་ཀྱི་གཞས་སྣ་འཁྲབ་སྟོན་བྱས་ནས་བོད་ཀྱི་རིག་གཞུང་ཨ་རིའི་མི་མང་ལ་ངོ་སྤྲོད་བྱེད་ཐུབ་ཡོད་ཞེས་གསུངས་བྱུང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨེ་ཤེ་ཡ་གི་དུས་སྟོན་འགོ་ཚུགས་ནས་ལོ་10་འགོར་ཡོད་པ་དང་། བོད་རིགས་རྣམས་དུས་སྟོན་འདི་ལ་ཞུགས་པ་ད་ཐེངས་ཐེངས་གསུམ་པ་དེ་ཡིན་འདུག་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་ཆེན་བཞི་པའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཕེབས་ནས་གསུང་བཤད་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཟླ་འདིའི་ཕྱི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་བའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་ཆེན་སྐབས་བཞི་པའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ལམ་སྟོན་གསུང་བཤད་གནང་སྐབས། ང་ཚོའི་སྤྱི་ཚོགས་ཁྲོད་དུ་རང་བཙན་ལྟ་བ་ཅན་ཚོ་རྦད་དེ་རྒྱབ་འགལ་ལྟ་བུར་བརྩིས་ཏེ་ལྟ་བ་མཁྲེགས་འཛིན་བྱས་ན་དེ་ཏག་ཏག་བསྡད་ཡོད་པ་མ་རེད། དེ་བས་རང་རང་སོ་སོའི་ལངས་ཕྱོགས་བརྟན་པོར་བཟུང་ནས་ཁ་ཕྱོགས་མ་ནོར་བའི་ཐོག་ནས་ལས་འགུལ་སྤེལ་རྒྱུ་གལ་ཆེན་ཡིན་ཞེས་དང་། ཡང་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གང་ཅིའི་གནས་སྟངས་ལེགས་པོ་ཡོད་པ་དེ་རྒྱུན་འཁྱོངས་དང་། བོད་མི་ཚང་མ་ཆིག་སྒྲིལ་ཡོང་ཐབས་ཀྱི་འགན་ཡོད་པའི་སྐོར་གསུངས་དོན། ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་དེ་འདྲས་ཤིག་བསྐྱོན་ནས་འདས་པའི་ལོ་60་རིང་སྐུ་ལས་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཟེར་ནས་ཅིག་མིང་ཅིག་ཡོད་པ་དང་སྤོབས་པའི་ཐོག་ནས་ཅིག་འགྲོ་ཐུབ་ཡ་ཡོད་རྒྱུ་དེ། ཨ་ནི་ཡང་ཅིག་ག་རེ་ཟེར། དབང་ཆ་འཐབ་རྩོད་བཟོ་འདྲ་བ་དེ་འདྲས་དང་། གོ་སྐབས་དམ་འཛིན་བཟོ་འདྲ་བ་དེ་འདྲས་བྱས་རྗེས་ང་ཚོ་སྤྱི་ཚོགས་འཐོར་ཞིག་འགྲོ་ཡ་གི་རྒྱུ་ཆགས་པ་ཡིན་ན། ང་ཚོའི་སྐབས་ཀྱི་མི་རབས་འདི་ད་ལོ་རྒྱུས་ནང་ལོགས་ལ་ཡང་སྣང་བརྙན་ཆེ་ཤོས་ཆགས་ཀྱི་རེད་ད། ཚོགས་ཆེན་དེའི་ཐོག་ས་གནས་30འི་འབྲེལ་མཐུད་པ་དག་ལས་ས་གནས་19འི་ལས་བྱེད་པ་50་ཙམ་ཚོགས་བཅར་བྱས་འདུག། སི་ཁྲོན་ཞིང་ཆེན་ལན་ཧྲུའེ་རྫོང་དུ་མི་མང་ཁྲི་གསུམ་ལྷག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ནས་ཉེན་རྟོག་པས་དྲག་གནོན་བྱས་འདུག། ཟླ་བ་འདིའི་ཚེས་16་ཉིན་གྱི་སྔ་དྲོ་སི་ཁྲོན་ཞིང་ཆེན་ཀང་ཨན་གྲོང་ཁྱེར་གྱི་ལན་ཧྲུའེ་རྫོང་གི་ཁྲོམ་གཞུང་དུ་མི་མང་ཁྲི་གསུམ་ལྷག་གིས་ལན་ཧྲུའེ་རྫོང་བརྒྱུད་དེ་ཁྲུང་ཆིན་གྲོང་ཁྱེར་བར་ལ་ལྕགས་ལམ་གསར་སྐྲུན་གྱི་ལས་གཞི་ལ་རྒྱ་ནག་གཞུང་གིས་འགྱུར་བ་བཏང་བར་ངོ་རྒོལ་གྱི་ཆེད་དུ། ང་ཚོའི་ལྕགས་ལམ་ཕྱིར་སྤྲོད་དགོས་ཞེས་པ་སོགས་ཀྱི་འཕྲེད་དར་འཕྱར་བ་དང་སྐད་འབོད་བྱེད་བཞིན་ངོ་རྒོལ་ཁྲོམ་སྐོར་བྱས་འདུག། ངོ་རྒོལ་བྱས་ནས་ཅུང་མ་འགོར་བར་ཉེན་རྟོག་པ་3000་ཙམ་སླེབས་ཏེ་དྲག་གནོན་བྱས་པར་བརྟེན། ཁྲོམ་སྐོར་བ་དང་ཉེན་རྟོག་པའི་བར་ལ་འཁྲུག་འཛིང་ཤོར་ཏེ། ཉེན་རྟོག་རླངས་འཁོར་མང་བོ་ཞིག་མེ་སྲེག་བཏང་ཡོད་པ་དང་། མི་མང་བོ་ཞིག་ལ་རྨས་སྐྱོན་བྱུང་ཡོད་འདུག། ཡང་ཚེས་17་ཉིན་སླར་ཡང་མི་གྲངས་ཁྲི་གཉིས་ལྷག་འདུ་འཛོམས་ཀྱིས་ཁྲོམ་སྐོར་བྱས་པས་ཉེན་རྟོག་པས་དྲག་གནོན་བྱས་ཡོད་འདུག་ལ། ད་ལྟའི་ཆར་ལིན་ཧྲུའེ་རྫོང་གི་སྲང་ལམ་གང་སར་ཉེན་རྟོག་པ་དང་དམག་མི་མང་བོ་ཞིག་འགྲེམས་འཇོག་བྱས་ནས་དམ་དྲག་ཆེན་པོ་བྱེད་བཞིན་ཡོད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཉིས་པེ་ཅིན་དུ་གྲོས་མོལ་གནང་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བ་ཞིག་ཡོད། དེ་ཡང་ཕྱི་ཟླ་ལྔ་པའི་ཚེས་16་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཇཱང་ཁེ་རི་དང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་རྣམ་གཉིས་ཐུག་འཕྲད་ཀྱིས། ཡུལ་གྲུ་གཉིས་ཀྱིས་དོ་སྣང་གནང་བཞིན་པའི་གནད་དོན་དང་། དམིགས་བསལ་དེང་སྐབས་རྒྱ་ནག་གཞུང་གིས་བདག་དབང་གནད་དོན་ཐོག་ཡུལ་གྲུ་ཁག་ཅིག་དང་རྩོད་གླེང་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་གླིང་ཕྲན་སྟེང་ས་རྡོ་སྤུངས་ནས་ཇེ་ཆེ་བཏང་དང་གཏོང་གིན་པའི་གནད་དོན་ཐོག་སོ་སོའི་བསམ་ཚུལ་བཏོན་ཡོད་པ་དང་། དཔོན་རིགས་རྣམ་གཉིས་ཀྱིས་མཇལ་མོལ་རྗེས་སུ་ཐུན་མོང་གིས་སྤེལ་བའི་གསར་འགོད་ལྷན་ཚོགས་སྐབས། ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས། ཨ་རི་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་གླིང་ཕྲན་འགའི་གཞི་རྒྱ་ཇེ་ཆེར་བཏང་ནས་མཚོ་གཏིང་རྟེན་གཞི་གསར་སྐྲུན་བྱེད་བཞིན་པའི་རྒྱ་ནག་གི་བྱེད་སྟངས་ལ་ཨ་རིས་དོ་སྣང་ཆེན་པོ་བྱེད་བཞིན་པ་དང་། མཚོ་ཁུལ་བདག་དབང་གི་གནད་དོན་རིགས་ཕྱི་འབྲེལ་གྱི་ཐབས་ལམ་བཟང་བོ་ཞིག་བརྒྱུད་ནས་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་དང་རྒྱ་ནག་ཕྱོགས་ཚང་མས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཁུལ་གྱི་ཛ་དྲག་གནས་སྟངས་དེ་ཞི་འཇམ་དུ་གཏོང་རྒྱུར་འབད་བརྩོན་གནང་དགོས་པ་ལས། དམག་དོན་གྱི་ལག་རྩལ་དང་ཡང་ན་དམག་དོན་གྱི་དྲག་པོའི་ཐབས་ལམ་ལ་བརྟེན་ནས་བདག་དབང་རྩོད་ལེན་བྱ་མི་རུང་བའི་སྐོར་གསུངས་འདུག། ཡིན་ན་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གི་འབོད་སྐུལ་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་གསར་འགོད་ལྷན་ཚོགས་ཐོག་པེ་ཅིན་གཞུང་གིས་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཅེས་ནན་གྱིས་བརྗོད་ཡོད་འདུག། རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ། ད་ལྟའི་བོད་ནང་གི་གནས་སྟངས་སྐོར། སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་དང་མཉམ་དུ། འདི་གའི་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གོ་སྒྲིག་བྱས་ཡོད། བཀྲ་ཤིས་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གྱི་གླེང་མོལ་གྱི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། འདི་ལོའི་ཕྱི་ཟླ་4་པའི་ནང་བོད་ནང་གི་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་གི་ཐོག་ནས་ངོ་རྒོལ་བྱུང་ཡོད་པ་དང་། དེ་ནས་ཀིརྟི་དགོན་པའི་གི་དགེ་འདུན་པ་དང་རྩོམ་སྒྲིག་པ་ཡིན་པ་འཇམ་དབྱངས་རྒྱ་མཚོ་ལགས་དང་། རེབ་གོང་ཁུལ་གྱི་རྩོམ་སྒྲིག་པ་འབྲུག་ལོ་ལགས་གཉིས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་རེད། དེ་མ་ཟད་བསང་ཆུ་རྫོང་གི་གན་ཇ་སྡེ་བའི་གི་བསོད་ནམས་རྒྱ་མཚོ་ལགས་དང་སངས་རྒྱས་མཁར་གཉིས་ཀྱང་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གནས་ཚུལ་དང་། ཡང་བསང་ཆུ་རྫོང་གི་གན་ཇ་ཁུལ་ད་ག་རང་ལ་བོད་མི་རྣམས་ཀྱིས་ཨ་ནི་རྩྭ་སའི་གི་ཐོག་རྒྱ་ནག་གི་གཞུང་ལམ་གསར་བཟོས་ཀྱི་ལས་འཆར་བཀོད་པར་ངོ་རྒོལ་གནང་ཡོད་པ་རེད། དེ་མ་ཟད་ཕྱི་ཟླ་4པའི་ནང་དུ་རྔ་བ་ཁུལ་གྱི་བོད་རིགས་འཕྲིན་ལས་རྒྱ་མཚོ་ལགས་དང་འབའ་ཤིས་ཁྲི་དགོན་པའི་གི་དགེ་འདུན་པ་རྣམས་ཀྱིས་ངོ་རྒོལ་ཐོག་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་ཨ་ནི་མི་སྐྱ་ཚེ་བརྟན་རྒྱལ་ལགས་གཉིས་གློད་གྲོལ་བཏང་བར་བོད་མི་རྣམས་ཀྱིས་བསུ་བ་བྱས་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། བྱས་ཙང་གོང་གི་གནས་ཚུལ་འདི་གི་ཐོག་ནས་བོད་ནང་གི་དངོས་ཡོད་གནས་སྟངས་མཚོན་གྱི་ཡོད་མེད་སྐོར་ལ་བོད་དང་རྒྱ་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་བོད་མི་མང་སྤྱི་འཐུས་འབའ་པ་སྐལ་བཟང་རྒྱལ་མཚན་ལགས་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། སྐལ་བཟང་རྒྱལ་མཚན་ལགས། ད་རིང་ང་ཚོའི་བརྙན་འཕྲིན་ལས་རིམ་འདི་ནང་དངོས་སུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐལ་བཟང་རྒྱལ་མཚན་ལགས། ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ངས་ད་ལྟ་ཕྱི་ཟླ་4པ་གཅིག་པོ་ནང་ལོགས་ལ་ང་ཚོའི་རླུང་འཕྲིན་ཐོག་ནས་ཤེས་པའི་གི་བོད་ནང་གི་གནས་ཚུལ་ཁ་ཤས་ཅིག་ངས་ངོ་སྤྲོད་ཞུས་པ་རེད། འདི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་རེད། ཨ་ནི་རྩོམ་སྒྲིག་པ་དང་དེ་འདྲའི་ཅིག་གི་དམ་དྲག་བྱས་པའི་གནས་ཚུལ་བྱུང་བ་རེད། ཡང་བོད་མི་ཚོ་གི་ས་ཁང་དང་ལྷག་དོན་དུ་ད་རིང་ཡིན་པ་ཡིན་ན་རྩྭ་ཁ་ཐོག་གཞུང་ལམ་བཅད་པའི་གནས་ཚུལ་ཐོག་ངོ་རྒོལ་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་དེ་ནང་བཞིན་ཡང་བོད་མི་ཁག་གཉིས་གློད་གྲོལ་བཏང་བའི་ཐོག་ནས་བོད་མི་ཚོ་གིས་བསུ་བ་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། བྱས་ཙང་དེ་བྱེད་དུས་ད་ཕྱི་ཟླ་4པ་གཅིག་པོ་ནང་ལ་ང་ཚོས་ཧ་གོ་བ་དེ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་གིས་བོད་ནང་གི་གནས་སྟངས་དེ་ག་ཚད་ཅིག་མཚོན་གྱི་ཡོད་དམ་ལགས། ལགས། ད་ལྟ་གོང་དུ་ཁྱེད་རང་གིས་ངོ་སྤྲོད་དེ་ག་ནང་བཞིན་གྱི་ད་ཕྱི་ཟླ་4པ་གཅིག་པོ་གི་ནང་ལ་བོད་ནང་གནས་ཚུལ་དེ་འདྲ་ཞིག་བྱུང་གི་ཡོད་རེད། ད་རྒྱ་གཞུང་གི་ནང་ཆོས་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་རེད་ཞུས་པ་ཡིན། ད་བོད་ནང་ད་ལྟ་ཞི་བདེ་ལྷིང་འཇགས་ཅིག་ཡིན་པ་དང་། ད་རང་ལུས་མེར་སྲེག་ཡིན་པ་ཡིན་ན་ཡང་རྩ་བ་ཉིད་ནས་ཡོང་ཡ་མེད་པ་གི་གནས་ཚུལ་ཅིག་ཡོང་བསྡད་ཡ་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། དེ་ཡིན་དུས་ད་ཕྱི་ཟླ་4པ་གཅིག་པོའི་ནང་ལ་ནི་བོད་ནང་དུ་ནི་བོད་ཀྱི་ཤེས་ཡོན་ཅན་འཛིན་བཟུང་བྱེད་ཡ་རེད། དེ་ག་ནང་བཞིན་གྱི་ནི་གནས་ཚུལ་དེ་འདྲ་མང་པོ་ཅིག་ཐོག་ལ་ག་རེ་མཚོན་གྱི་འདུག་ཞུས་པ་ཡིན་ན། རྒྱ་ནག་གཞུང་གི་དམ་དྲག་དང་ནི་ཅིག་ཤུགས་ཆེན་པོ་ཞིག་ཐོག་ལ་ནི་ཅིག་བཀག་འགོག་ཅིག་བྱས་ཏེ་ཡོད་རེད། ཀྱང་ཡིན་ན་ཡང་བོད་ནང་གི་བོད་མི་ཚོས་བོད་རིགས་སོ་སོ་གི་སོ་སོ་མི་རིགས་ཀྱི་ངོ་བོ་རེད། དེ་ག་ནང་བཞིན་གྱི་སོ་སོ་མི་རིགས་ཀྱི་ལ་རྒྱ་གི་དོན་དུ་ལ་ནི་རིམ་པ་ཞིག་དེ་ནི་ད་དུང་མུ་མཐུད་དུ་སེམས་ཤུགས་ཆེན་པོ་གི་ཐོག་ཏུ་ལ་ནི་རྒྱ་མི་མཉམ་དུ་རྩོད་ལེན་བྱེད་བསྡད་པ་དེ་ཧ་ཅང་གི་གསལ་པོ་རེད། ད་ལྟ་ང་ཚོ་ཧ་གོ་བསྡད་ཡ་དེ་ཚོ་ཡང་ཁོ་གནས་ཚུལ་ཤེས་རྟོགས་བྱུང་བ་རེད་མ་གཏོགས། ད་དུང་དེ་དང་དེ་ནང་བཞིན་གྱི་ཤེས་རྟོགས་མ་བྱུང་བ་མང་པོ་ཅིག་ཡོད་དེ། བོད་ཀྱི་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ལ་ཤུགས་ཆེན་པོ་གི་གནས་ཚུལ་དེ་མཚོན་བསྡད་ཡ་དེ་ཧ་ཅང་དཔེ་གསལ་པོ་ཞེ་པོ་རེད་དྲན་གྱི་འདུག། ལགས་སོ། རྒན་ལགས། ད་དེ་ནང་བཞིན་གྱི་ད་ལྟ་ང་ཚོས་རང་ལུས་མེར་སྲེག་ཟེར་དུས་ཀྱི་ད་ལྟ་ཕྱི་ཟླ་4པའི་ནང་ལོགས་ལ་སྐལ་བཟང་རྒྱལ་མཚན་ལགས་གསལ་པོ་མཁྱེན་གྱི་རེད། རང་ལུས་མེར་སྲེག་གཉིས་བྱུང་བ་རེད། ད་དེ་ནང་ནས་རྔ་པ་ཁུལ་དང་གཅིག་དང་གཅིག་དེ་ད་མི་སྒེར་ད་ལྟ་ཡིན་ཡང་བྲག་འགོ་ནས་ད་ལྟ་ཅོ་རི་དགོན་པ་ཡིན་པ་གཅིག་ལ་གཅིག་ལས་ཁོ་རང་རང་ལུས་མེར་སྲེག་བྱེད་ས་དེ་དཀར་མཛེས་ཀྱི་ད་ཅིག་དགོན་པའི་གི་ཉེ་འཁོར་ཨ་ནི་ཉེན་རྟོག་ལས་ཁུངས་ཅིག་ལ་འདུག་སེ་བྱས་པ་རེད། དེ་བྱེད་དུས་ད་ཨ་ནི་དེ་གི་རང་ལུས་མ་སྲེག་སྔོན་ལ་ཡིན་པ་ཡིན་ནའི་ཁོ་རང་དཔེ་འཆར་གཞི་ལྡན་པའི་གི་ཐོག་ནས་ཅིག་བློས་བཏང་ཆེན་པོ་ཅིག་བྱས་ཀྱིན་ད་བོད་པའི་གནད་དོན་ཐོག་ཅིག་བྱེད་ཀྱི་འདུག་མ་གཏོགས་འདི་འདྲས་བསྡད་ན་འགྲིག་གི་མི་འདུག་བསམ་བསམ་དེ་འདྲས་བྱེད་དུས། ད་ཁོང་ཚོས་ཀྱི་དེ་འདྲས་འཆར་གཞི་ལྡན་པ་དང་བློས་བཏང་ཆེན་པོ་དེ་འདྲས་བྱེད་དུས་བོད་ཕྱི་ནང་གཉིས་ཀྱི་ད་ཅིག་བོད་མི་ཚོ་ལ་རེ་བ་ག་རེ་གཏོང་ག་རེ་བྱེད་ཀྱི་ཡོད་དམ་ཁོང་ཚོས། ལགས། ད་ང་ཚོ་བོད་ནང་དུ་2009 ནས་ད་ལྟ་བར་དུ་ད་མི་130ལྷག་གིས་ད་རང་ལུས་མཆོད་མེར་ཕུལ་ཏེ་ད་དེ་འདྲ་གི་བློས་བཏང་ཆེན་པོ་ཅིག་གནང་ཚར་བ་རེད། ད་དེ་འདྲ་ནས་བློས་བཏང་ཆེན་པོ་ཅིག་གནང་པ་ཡིན་ན་ཡང་ད་ཡིན་ན་ཡང་ཁོ་རང་ཚོ་གི་འབོད་སྒྲ་ཟེར་ན་འདྲ། ཁོ་རང་ཚོ་གི་རེ་བ་ནང་བཞིན་གྱི་ང་རང་ཚོ་ད་ལྟ་ཧོབ་ཏེ་བལྟས་པ་ཡིན་ན་གྲུབ་འབྲས་ཟེར་གི་ཐོན་ཡ་མེད་པ་ཅིག་ཡིན་པ་ཡིན་དུས། བར་ལམ་གཅིག་ནས་རྒྱ་ནག་གི་དམ་དྲག་ཆེན་པོ་ཞིག་འོག་ལ་ཡང་རང་ལུས་མེར་སྲེག་དེ་ཚོ་གནས་ཚུལ་ཉུང་འདྲ་པོ་ཅིག་འགྲོ་གི་ཡོད་རེད། ཡིན་ནའང་འགྲོ་པ་ཡིན་པ་ཡིན་ནའང་ག་རེ་མཚོན་གྱི་འདུག་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་གལ་སྲིད་རང་ལུས་མེར་སྲེག་དེ་འདྲ་གི་ཡོང་བསྡད་ཡག་གི་རྐྱེན་གྱི་གཙོ་བོ་དེ་སེལ་ཡག་གི་ཐབས་ལམ་ཅིག་མ་འདོན་པ་ཡིན་ན། དེ་ག་ཙམ་གྱི་དམ་དྲག་དང་དེ་ག་ཙམ་གྱི་འཛིན་བཟུང་དང་ཆད་པ་ལྕི་པོ་བཅད་དེ་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་མཚམས་འཇོག་བྱེད་ཡག་མེད་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་འདུག། ཡིན་ནའང་ང་རང་ཚོས་ཞུས་པ་ཡིན་ན་ཡང་རང་ལུས་མེར་སྲེག་གི་གནས་ཚུལ་དེ་མ་བྱུང་པ་ཡིན་ན་བསམ་ཡག་གི་རེ་བ་ཆེན་པོ་ཅིག་ཞུ་དགོས་རེད། ཀྱང་ཡིན་ན་ཡང་བོད་ནང་གི་བོད་མི་ཚོས་ཐབས་ཤེས་གཞན་དག་བརྒྱུད་དེ་བོད་ནང་ལ་བོད་མི་ཚོ་གི་དཀའ་ངལ་མྱོང་བསྡད་པ་དེ་སྤྱི་ཡོངས་འཛམ་གླིང་གི་གོ་ཡག་ཅིག་དང་། དེ་གི་རྐྱེན་གྱིས་རྒྱབ་སྐྱོར་ཅིག་ཐོབ་ཡག། དེའི་རྐྱེན་གྱིས་བོད་ཀྱི་དཀའ་ངལ་སེལ་ཐུབ་ཡག་གི་རེ་བ་བརྒྱབ་བསྡད་ཡག་དེ་ལ་ཨ་ནི་ཅིག་མུ་མཐུད་དེ་ད་དུང་ཁོ་རང་ཚོ་གི་འགྲོ་དགོས་ཡག་དེ་ཤུགས་ཆེན་པོ་གི་སེམས་ཤུགས་ཡོད་པ་དེ་ཉེ་ལམ་བྱུང་ཡག་གི་གནས་ཚུལ། ཁྱེད་རང་རང་གིས་གསུང་བ་གི་ཨ་ནེ་གཅིག་པོ་གི་གྲ་སྒྲིག་སོགས་ཀྱི་ཐད་དུ་གསལ་པོ་ཅིག་མཚོན་གྱི་འདུག། དེ་གསལ་པོ་མཚོན་པ་མ་ཚད་ཁོ་རང་ཚོ་གི་ག་དུས་ཡིན་པ་ནས་གནས་ཚུལ་དེ་འདྲ་ཅིག་བྱུང་བའི་རྗེས་ལ་ལམ་སང་དེ་འདྲ་པོ་གི་གནས་ཚུལ་དེ་ང་ཚོ་བོད་མི་སྒྲིག་འཛུགས་གཞུང་ཟེར་ན་འདྲ་ཕྱི་ལ་ཡོད་པའི་ང་ཚོ་གི་བོད་མི་ལ་ཚུར་གང་ཐུབ་ཅིག་ཚུར་ཨ་ནི་ཚུར་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡ་དང་། ཨ་ནི་ང་རང་ཚོ་གི་སྤྱི་ཡོངས་ཀྱི་རྒྱལ་སྤྱི་གི་ཐོག་ཡ་ཤུགས་ཆེན་པོ་ཅིག་ཡ་གི་འདོན་སྤེལ་བྱེད་ཐུབ་ཡ་གི་རེ་བ་བྱེད་བསྡད་པ་དེ་ཧ་ཆེན་པོ་མེད་དཔེ་དེ་གསལ་པོ་ཆེན་པོ་རེད་བསྡད་ཤག། དེ་ཡིན་དུས་ཨ་ནི་གི་གནས་ཚུལ་དེ་དེང་སང་ད་ལྟ་ཡིན་ན་ལ་བརྒྱུད་ལམ་ཆེན་པོ་ཁག་མང་པོ་ཅིག་ཐོག་ལ་འདོན་སྤེལ་བྱེད་ཐུབ་པ་བྱུང་པ་ཡིན་དུས། དེ་ཚོ་གལ་ཆེན་པོ་རེད་དྲན་གྱི་འདུག་ངས་བསམ་པ་ཡིན་ན། ཨ་ལས་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས་གསལ་པོ་མཁྱེན་གྱི་ཡོད་རེད། ཉེ་ཆར་རྒྱ་ནག་གི་ད་ལྟ་དབུས་གཞུང་གིས་ད་ལྟ་བོད་དོན་ཁོའི་ཡིག་ཆ་དཀར་པོ་ཟེར་མཁན་ཅིག་བཏོན་པ་རེད། ཡིག་ཆ་དཀར་པོ་དེ་ནང་དོན་ཚན་ལྔ་ཙམ་ཞིག་བཏོན་པ་རེད། དོན་ཚན་ལྔ་དེ་ཚོ་གི་སྤྱི་བཏང་གི་ནང་དོན་ཐོག་ལ་ཡིན་པ་ཡིན་ན་དབྱེ་ཞིབ་པ་མང་ཆེ་བ་གསུང་ཡ་བྱས་པ་ཡིན་ན་གསར་པ་གང་ཡང་མི་འདུག་གསུང་གི་ཡོད་རེད་དེ། ཡིན་ནའི་ཁོང་ཚོས་དེ་རྒྱབ་ཤ་དཀར་པོ་གི་བརྗོད་བྱ་བཀོད་སྟངས་དང་ཚིག་ཐ་སྙད་བེད་སྤྱོད་བཏང་ཕྱོགས་དེ་ཚོའི་ཐོག་ལ་ག་རོ་གི་གདེང་ཚོད་ཆེན་པོ་སླེབས་ནས་ཧ་ལམ་མ་ཟད་མ་ནེམ་རྐྱང་བྱེད་ཀྱི་ཡོད་པ་བཟོ་འདྲ་དེ་འདྲའི་གི་རྣམ་པ་ཐོན་གྱི་འདུག་དེ་འདྲའི་གསུང་ཡ་དེ་འདྲ་ཡོད་དུས་ཨ་ནི་སྤྱི་བཏང་གི་བོད་ནང་གི་གནས་སྟངས་རེད། ལྷག་དོན་དུ་ད་ཅིག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་ད་དགུང་ལོ་80་ལ་འདུག་བྱས་ནས་ཕེབས་ཡོང་གི་ཡོད་རེད། ཨ་ནི་རྒྱ་ནག་གི་ད་ཅིག་དཔལ་འབྱོར་གནད་དོན་གྱི་ཐོག་ནས་ཡིན་པ་ཡིན་ནའི་རྒྱལ་སྤྱིའི་ཐོག་གནོན་ཤུགས་ཆེན་པོ་སྤྲད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་དུས་ཚོད་འདི་འདྲའི་ཅིག་སྒང་ལ་ད་ལྟ་རང་ལུས་མེར་སྲེག་རེད། དེ་མིན་གཞན་དག་གི་བོད་མི་ད་ཅིག་རྩོམ་སྒྲིག་པ་རེད། དེ་ཚོ་གི་རེ་བ་མང་པོ་ཞིག་བཏོན་དུས་བོད་ཀྱི་ད་ཅིག་ལ་རྒྱ་རེད། ཨ་ནི་གནད་དོན་དེ་འདྲ་ཅིག་རེ་བ་བཅའ་གི་ཡོད་རེད། དེ་བྱེད་དུས་ད་དེ་ལས་ཅིག་ཐབས་ཤེས་འདྲ་ཞིག་ད་ག་རེ་ཅིག་གནང་ཡ་ཡོད་དང་གསར་པ་ར་བ་དེ་འདྲ་ད། ལའོ་ད། རྒྱ་ནག་གི་རྒྱབ་ཤ་དཀར་པོ་བཏོན་ཡ་དེ་ད་ཁོ་རང་ཚོས་ཀྱི་བཏོན་དགོས་ཡ་དམིགས་ཡུལ་འདྲ་པོ་དེ་གསལ་པོ་ཞེ་པོ་འདྲ་ཅིག་དེ་རིང་འདི་འགྲེལ་བཤད་རྒྱབ་བཞག་ད་གཅིག་དེ། རྒྱལ་སྤྱི་གི་ཐོག་ལ་ད་དུང་མི་མང་པོ་ཅིག་གིས་ད་ཅིག་དབུ་མའི་ལམ་གྱི་ད་དགོངས་དོན་ཟེར་ན་འདྲ་དེ་ལ་མགོ་འཁོར་ཏེ་ད་ལྟ་ཅིག་ཡིན་མདོག་མདོག་བསམ་མཁན་མང་པོ་ཅིག་ཡིན་དུས་ད་དེ་ལ་འགྲེལ་བཤད་ཡིན་མདོག་མདོག་གིས་ཁོ་རང་ཚོས་འགྲེལ་བཤད་དེ་གཅིག་དེ་རྒྱག་གི་འདུག་གཉིས་པ་དེ་རྒྱབ་ཤ་དཀར་པོ་ནང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དེ་ད་མགོ་དང་རྔ་མ་གི་ནང་འགལ་མང་པོ་ཅིག་དང་ཨ་ནི་སྔོན་མ་རྒྱ་ནག་གི་ད་གཡོན་ཐལ་ཅན་གྱི་ད་ཀྲུའུ་ཝེ་ཆུན་དང་དེ་ནང་བཞིན་གྱི་སྔོན་མ་ཡིག་ཐོག་གི་རྩོམ་ཡིག་བྲིས་བསྡད་ཡག་གི་ད་ག་རེ་ཟེར་འགན་རྩ་བ་ཉིད་ནས་མ་འཁུར་བ་དང་དེ་ག་ནང་བཞིན་གྱི་གྲངས་ཀ་དང་དེ་ག་ནང་བཞིན་གྱི་དེ་ནང་ཁུངས་རྩ་བ་ཉིད་ནས་མེད་པ་གི་ཚང་མ་མཉམ་དུ་རྡོག་རྡོག་ཅིག་བཟོ་སྟེ་དེ་རིང་གི་རྒྱབ་ཤ་དཀར་པོ་གི་དེ་འདྲ་ཅིག་སྟོན་དགོས་ཡ་དེ་ཁོ་རང་ཚོ་ལ་ངན་པ་བཏགས་པ་ནི་ཐག་ཆོད་པ་འདྲ་བོ་ཅིག་ངོ་བོ་ཅིག་མཐོང་གི་འདུག་གཞུང་གཅིག་དང་ད་རྒྱལ་ཁབ་སྟོབས་ཆེན་པོ་ཅིག་ཡིན་ལབ་དགོས་རེད་ཀྱང་ཡིན་ན་ཡང་ཡོངས་རྫོགས་དེ་འཛམ་བུ་གླིང་ཐོག་ལ་དཔེ་དེ་ཆོག་ཤེས་དང་དཔེ་དེ་རྫུན་རྐྱང་རྐྱང་འདྲ་བོ་ཅིག་སྒྲིག་དགོས་ཡ་གི་བཤད་བསྡད་དགོས་ཡ་དེ་ཞེ་པོ་གཟི་བརྗིད་ལྡན་པ་དེ་གང་ཡང་མ་རེད། ཡིན་ན་ཡང་ང་ཚོ་ག་རེ་ག་རེ་ཟེར་བ་ད་གཟབ་གཟབ་ཟེར་ན་འདྲ་ང་ཚོ་ག་རེ་ཞུ་གི་འདུག་ཟེར་ན། རྒྱ་མི་གིས་དེ་འདྲ་བཟོ་ཡག་གི་ཁྱེད་རང་གིས་གསུང་ཡག་དེ་གདེང་ཚོད་འདྲ་པོ་ཡོང་ཡག་དེ། ང་ཚོ་ནང་ཁུལ་ལ་འཁྲུག་ཡག་གི་གཞི་འདྲ་པོ་ཅིག་བཟོ་ཡག་གི་དེ་འདྲ་གི་ལྐོག་ཇུས་ཅིག་ཡོད་པ་དེ་ངས་གསལ་པོ་འདྲ་ཅིག་ནས་སྔོན་མ་ནས་མཐོང་གི་ཡོད། དེ་ཡིན་དུས་ང་རང་ཚོ་ནང་ཁུལ་ལ་མི་མང་པོ་ཅིག་གིས་ད་དབུ་མའི་ལམ་ལ་རེ་བ་ཡོད་མ་རེད། རྒྱ་མི་གིས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད། དེ་ཡིན་དུས་ང་ཚོ་རང་བཙན་ཐོག་ལ་འགྲོ་དགོས། ད་རང་བཙན་ཐོག་འགྲོ་དགོས་དེ་ཁྱད་པར་དེ་གང་ཡང་མ་རེད། ཡིན་ན་ཡང་དེ་ཡིན་དུས་ད་རྒྱ་ནག་དེ་འདྲ་ཅིག་བཏོན་ཡོང་དུས་ད་དུང་ང་ཚོ་རྒྱ་མི་གི་ལྐོག་ཇུས་དེ་ག་འདྲ་ཡིན་པ་དེ་ཚོ་མ་བལྟ་བ་བྱས་ནས། ནང་ཁུལ་ང་ཚོ་ནང་ཁུལ་ལ་ནི་ཕན་ཚུན་དབུ་མ་དང་རང་བཙན་རྩོད་ཡག་གི་ཆེད་ལ་འགྲོ་བ་ཡིན་ན་ང་རང་ཚོ་རང་སོ་སོ་གི་ནུས་སྟོབས་ལ་ཉམས་ཡག་ཅིག་མ་གཏོགས་དེ་ཕན་ཐོགས་ཡག་དེ་ངས་མཐོང་གི་མེད། དེ་ཡིན་དུས་ཨ་ནི་རྒྱ་མི་གི་གཞུང་གིས་ནི་ཆོག་ཤེས་དང་དེ་འདྲ་ཅིག་བཤད་པ་ཙམ་གྱིས་ལ་ནི་ང་རང་ཚོ་གི་ཡང་ཅིག་ང་རང་ཚོ་གི་ད་ལྟ་གི་རྩོད་བསྡད་ཡག་དེ་གདེང་སྤོབས་ཆེན་པོ་ཅིག་དང་ཨ་ནི་ང་རང་ཚོ་གི་ཅིག་ཁུངས་དང་ལུང་ཡིན་པའི་གི་ཐོག་ལ་ཅིག་རྩོད་བསྡད་ཡག་དེ་དེ་རྒྱལ་སྤྱི་གིས་ཧ་གོ་གི་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་ནག་རེད། བོད་ནང་གི་མང་པོ་ཅིག་ཧ་གོ་བསྡད་ཡོད་དུས་རྒྱ་མི་གིས་ཆོག་ཤེས་བྱེད་བསྡད་པ་དེ་དངོས་གནས་མིན་པ། དོན་དངོས་དེ་དེ་འདྲ་ཡིན་པ། དེ་ཡིན་དུས་དེ་གི་ནང་ལ་དཀྲུག་ཤིང་རྒྱག་ཡག་གི་གཞི་དེ་འདྲ་ཡོད་པ། རྒྱ་རིགས་དང་བོད་རིགས་བར་ལ་དཀྲུག་ཤིང་རྒྱག་ཡག་གི་དེ་ཡོད་པ། རྒྱ་ནག་ང་ཚོ་ག་རེ་ཟེར་བོད་པ་ནང་ཁུལ་ལ་དེ་འདྲ་ཡོད་པ་དེ་ཚང་མ་མི་མང་གིས་གསལ་པོ་ཅིག་ཤེས་ཡག་དང་ང་རང་ཚོ་གི་བར་གསལ་བཤད་རྒྱག་ཐུབ་དགོས་ཡག་དེ་ངས་གལ་ཆེན་པོ་རེད་དྲན་གི་ཡོད། ཨ་ལགས་ལགས་སོ་སོ། དེ་ནས་སྐལ་བཟང་ལགས་དེ་ཞུ་བ་ཡིན། སྤྱིར་བཏང་ད་བོད་ནང་གི་ང་ཚོ་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན། རྒྱ་ནག་གི་ཡིན་ནའི་དོ་སྣང་བྱེད་དགོས་ཡ་དེ་བོད་ནང་གི་ད་ཅིག་རྩོམ་སྒྲིག་པ། ཨ་ནི་ལྷག་དོན་དུ་ད་ཅིག་དགོན་པ་ཁག་ནང་ཡོད་བསྡད་མཁན་གྱི་དགེ་འདུན་པ་ཡིན་པ་གཅིག་ལ་རྩོམ་སྒྲིག་པ་ཡིན་བསྡད་མཁན། ཨ་ནི་ངས་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་དགོན་པ་གི་ད་ལྟ་ཀིརྟི་དགོན་པ་གི་ཡིན་པ་ཡིན་ནའི་ཅིག་དགེ་འདུན་པ་ཡིན་པ་གཅིག་ལ་རྩོམ་སྒྲིག་པ་ཡིན་བསྡད་པ། ད་འདི་ནང་བཞིན་གྱི་གཞས་པ་ཡིན་བསྡད་མཁན་ཡང་རྩོམ་སྒྲིག་པ་ཡིན་བསྡད་མཁན། ཨ་ནི་ད་ལྟ་འབྲི་རུ་ཁུལ་དང་ས་ཁུལ་ཁག་མང་པོ་ཞིག་ནང་ལ་ད་ལྟ་ཡིན་པ་ཡིན་ནའི་དམ་དྲག་འོག་ལ་ཡོད་བསྡད་མཁན་ད་ཅིག་མང་པོ་གཞས་པ། ཨ་ནི་འདི་ནང་བཞིན་གྱི་རྩོམ་སྒྲིག་པ་ཡོད་དུས། ཁོང་ཚོའི་གི་བོད་ནང་གི་ད་ཅིག་གི་ང་རང་ཚོ་བོད་པའི་གནད་དོན་ཐོག་ལ་ཤུགས་རྐྱེན་ག་ཚད་བཟོ་ཐུབ་ཀྱི་ཡོད་དམ། ད་དེ་བར་ལམ་2000་མ་ནས་རིམ་པ་བྱས་ཏེ་2008་སྔོན་ནས་དེ་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ག་རེ་ཟེར་ན་ཤུགས་རྐྱེན་ཤུགས་ཆེན་པོ་ཡོང་དགོས་ཡ་དེ་སྔོན་མ་ང་ཚོ་བར་ལམ་གཅིག་ནས་རྒྱ་ཡིག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཅིག་བྱུང་བ་རེད། ད་དེ་ག་རེ་ཟེར་ན་བོད་ཀྱི་རྗེས་ལུས་ཐེབས་པ་དེ་ད་ནང་ཆོས་དང་འབྲེལ་བ་ཡོད་པ་དང་སྲོལ་རྒྱུན་གྱི་རིག་གནས་དང་འབྲེལ་བ་ཡོད་པ་གི་སྐྱོན་བརྗོད་ཀྱི་ཤུགས་ཆེན་པོ་ཡོང་ཡག་གི་བར་སྐབས་ཅིག་ལ་དུས་སྐབས་ཅིག་ཡོང་བ་རེད། དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ཡང་ཁོ་སེམས་ཤུགས་དང་ལ་རྒྱ་ཅིག་གི་ཐོག་ལ་ང་ཚོ་བོད་མི་རིགས་དེ་ཉམས་ཆག་འགྲོ་དགོས་ཡག་གི་རྐྱེན་དེ། ཡིན་ན་ལ་མ་རིམ་པ་གཅིག་གི་སྐབས་སུ་ལ་ད་རྒྱ་མི་གི་ཤུགས་ཆེན་པོ་གཅིག་གི་ཐོག་ལ་ད་ང་ཚོ་གི་ཅིག་མི་སེར་སྤེལ་ཡུལ་ཟེར་ན་འདྲ་རྒྱ་མི་མི་འབོར་མང་པོ་ཅིག་ཡོང་དེ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་གི་འཚོ་གནས་ཀྱི་ཉེན་ཁ་ཅིག་སླེབས་པའི་སྐབས་སུ་ལ་ཨ་ནི་བོད་པ་རང་ཡིན་པ་གི་ནི་ རྩོམ་སྒྲིག་པ་དང་དེ་ག་ནང་བཞིན་གྱི་སྙན་ངག་པ་དེ་ག་ནང་བཞིན་དམིགས་བསལ་དགོན་སྡེ་ཁག་གི་དབུ་ཁྲིད་པས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཡ་གི་ལས་འགུལ་དེ་སྤེལ་སྟངས་དེ་མ་འདྲ་བ་ཤུགས་ཆེན་པོ་ཞེ་པོ་ཅིག་དེ་ཡང་གཙོ་བོ་མདོ་སྟོད་སྨད་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡར་ཡོང་སྟེ་ལས་འགུལ་སྤེལ་ཡོང་དུས་ཨ་ནི་ཁོ་རང་ཚོ་གི་མི་རིགས་ཀྱི་ལ་རྒྱ་མི་རིགས་ཀྱི་ལོ་རྒྱུས་དེ་ཚོ་རྩོམ་བྲིས་ཡ་དེ་ཚོ་ནས་གཞས་བཏང་མཁན་གྱི་དང་གདངས་བརྩམས་མཁན་གྱི་གདངས་དེ་ཚོ་དང་གཅིག་འགྲོ་ཡོང་དུས་བར་ལམ་གཅིག་ནས་ལོ་རྒྱ་གི་གཞས་བཏང་མཁན་དེ་རྒྱ་གར་གྱི་གཞས་རེད་ཟེར། དཔེར་ན་ང་ཚོ་བོད་ཀྱི་ས་ཆ་ཁག་ནང་གཅིག་དེ་ཚོ་གཞས་དེ་འདྲ་གཅིག་ལྟ་མཁན་མེད་པ་ནང་བཞིན་དེ་ནི་མི་རིགས་ཀྱི་ལ་རྒྱ་ལྡན་པའི་གི་གཞས་དང་དེ་ནས་གཞས་བཏང་མཁན་དང་རྩོམ་མཁན་ཡིན་ན་ཨ་ནི་མི་རིགས་ཀྱི་དཔའ་བོ་དང་ག་པར་འགྲོ་བ་ཡིན་ན་ཡང་དགའ་བསུ་ཞུ་ཡག་གི་རྣམ་པ་བྱེད་བསྡད་པ་ཡིན་དུས་གཞས་ཟེར་ཡག་དེ་དང་གཞས་ཚིག་དེ་ནི་སྙན་ངག་དེ་གི་གྲས་དེ་མི་རིགས་གཅིག་གི་ཆབ་སྲིད་ཀྱི་གོ་རྟོགས་ཟེར་ན་འདྲ་མི་རིགས་གཅིག་གི་ཨ་ནི་སེམས་ཤུགས་སྤེལ་ཡག་གི་ཨ་ནི་ལག་ཆ་འདྲ་པོ་དེ་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་སེམས་ཤུགས་དཔེ་དཔེ་རྒྱ་ཆེན་པོ་ཆེན་པོ་རེད་ལགས། ལགས་སོ་མཁན་ཆེན་ལགས། ད་དུས་ཚོད་ཞེ་དྲག་ཡོད་ས་མ་རེད། ཡིན་ནའི་ངས་ད་དེའི་དྲི་བ་མཐའ་མ་དེ་ཞུ་གི་ཡིན། ད་ད་ལྟ་སེམས་ཤུགས་དང་དེ་ཚོ་སྐོར་སྐལ་བཟང་ལགས་གསུངས་པ་ནང་བཞིན་གྱི་དེ་ནས་འཕྲོས་པའི་ད་ངས་བསམ་བློ་བཏང་ཡག་དེ་ད་2008ལོ་ཡིན་པ་ཡིན་ནའི་ང་རང་ཚོ་ད་ཅིག་བོད་ནང་གི་བོད་མི་ཚོ་སེམས་ཤུགས་ཆེན་པོ་དེ་གལ་ཆེན་པོ་ཡིན་པ་དང་དེ་ཅིག་ང་ཚོ་གཅེས་སྲུང་བྱེད་དགོས་ཟེར་མཁན་དེ་ད་ཡོངས་གྲགས་ཀྱི་ཚང་མས་གསུང་གི་ཡོད་རེད། ཡིན་པ་ཡིན་ནའི་2008ལོ་ནས་ཧ་ལམ་ད་ཅིག་སྔོན་མ་བྱུང་མ་མྱོང་གི་བོད་ཀྱི་མདོ་དབུས་ཁམས་གསུམ་ནང་ལོགས་ལ་ད་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་བ་རེད། དེ་འདྲའི་གི་གོ་དེ་གི་རྒྱལ་སྤྱིའི་ཐོག་ལ་ཡོངས་གྲགས་ཀྱི་གནས་ཚུལ་ཆེན་པོ་ཞིག་ཆགས་པ་རེད་དེ། ད་དེ་ཡང་ཅིག་ང་ཚོ་ལྷག་དོན་དུ་བོད་ཕྱི་ལ་གནས་བསྡད་མཁན་གྱི་ང་ཚོ་གི་གོ་སྐབས་དེ་ཅིག་འཛིན་ཐུབ་ཡོད་མེད་དེ་འདྲའི་ཐེ་ཚོམ་བྱེད་མཁན་དེ་འདྲ་ཡོད་རེད། དེ་ཐོག་ལ་སྐལ་བཟང་ལགས་དགོངས་ཚུལ་ག་རེ་ཡོང་གི་ཡོད་དམ། ལགས། ངས་དེ་བསམ་ཚུལ་དེ་དེ་འདྲ་མིན། 2008ཀྱི་སྔོན་ལ་ང་དེ་ད་རྒྱ་གར་ནས་ཡིན་ནའི་ང་མཐོ་སློབ་མང་པོ་མཉམ་དུ་ཅིག་སྐད་ཆ་བཤད་ག་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་འཛིན་གྲྭ་10པ་11 12ཐུག་བསྡད་ཡོད་པའི་སྐབས་སུ་ལ་དཔེ་སེམས་འཚབ་ཡོད་དེ་མཁན་གྱི་མི་ཚང་མ་ལ་དེ་ཙམ་གྱི་ཅིག་སེམས་ཤུགས་ཆག་འདྲ་པོ་ཅིག་མཐོང་གི་ཡོད་རེད། ཡིན་ན་2008ཀྱི་བོད་ནང་གི་མང་ཚོགས་ཀྱི་ལས་འགུལ་དེ་ཡིས་སྤྱི་ཡོངས་ཀྱི་བཙན་བྱོལ་ནང་གི་གནས་སྟངས་དེར་དཔེ་དེ་གནམ་ས་འགྱུར་ལྡོག་གི་འགྱུར་བ་ཅིག་ཐེབས་ཡག་གི་གནས་སྟངས་དེ་བོད་མི་ཚང་མ་དཔེ་དེ་བསྐྱར་དུ་རྙེད་ཟེར་ཡག་འདྲ་པོ་ཅིག་ཡོང་ཡོང་དུས་དེ་གི་ནུས་ཤུགས་དེ་ང་ཚོ་མི་རབས་གཅིག་ལ་གནས་བསྡད་ཡག་གི་ངས་དེ་འདྲ་ཅིག་ངས་ངོས་འཛིན་ཞུ་གི་ཡིན་ལགས། ལགས་སོ། མཁན་ཆེན་ལགས་ཐུགས་རྗེ་གནང་། ད་རིང་འདིའི་དུས་ཚོད་གནང་བ་ཐུགས་རྗེ་གནང་། ལགས་སོ། དེ་ནས་གསན་གཟིགས་གནང་མཁན་ཚོ་ལ་ད་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་གླེང་མོལ་གྱི་ལེ་ཚན་དེ་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོ་ལས་རིམ་འདིའི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་ཨ་མེ་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་མི་ཚོས་ཨེ་ཤེ་ཡ་གི་དུས་སྟོན་སྐབས་དྲང་སྲོང་ལགས་ཞེས་པའི་གཞས་སྣ་འཁྲབ་སྟོན་བྱས་ཡོད་པ་དེ་ལ་ང་ཚོས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་གྱི་ཡིན། ད་བདེ་མོ་བྱོས། སྐལ་བཟང་རྒྱལ་མོ་ཞུ་ཡ། སྐལ་བཟང་རྒྱལ་མོ།